ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོ་ཡི་བོད་ཟླ་12པ་གི་ཚེས་22དང་ཕྱི་ལོ་2015ལོ་གི་ཟླ་2པ་གི་ཚེས་11རེས་གཟའ་ལྷག་པ་རེད། དེ་རིང་གི་གསར་འགྱུར་ཁག་ནང་ལ། བོད་མི་རིགས་འཕེལ་རྒྱས་གཏོང་དགོས་པའི་སྐོར་གོང་ས་མཆོག་གིས་བཀའ་སློབ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་བོད་དང་ཐེ་ཝན་གྱི་གནད་དོན་གླེང་བ། བོད་ནང་གི་བོད་པའི་སྒེར་གཉེར་སློབ་གྲྭ་ཞིག་སྒོ་བརྒྱབ་པའི་གི་གནས་ཚུལ་ལ་འབྲེལ་ཡོད་དཔོན་རིགས་ཀྱིས་བསྐྱར་ཞིབ་བྱས་པའི་སྐོར་སོགས་བཤད་རྒྱུ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་10ནས་ཌེན་མཱརྐ་གི་རྒྱལ་ས་ཀོ་པིན་ཧ་གན་ནང་ལ་ཞབས་སོར་འཁོད་སྐབས། ཡུལ་དེ་ལ་རྟེན་གཞི་བྱས་པའི་རྒྱ་གར་གཞུང་ཚབ་ལས་ཁུངས་ཀྱི་སྐུ་ཚབ་དང་། ཆིབས་བསྒྱུར་གསོལ་འདེབས་ཞུ་མཁན་ལ་ཁ་རིན་པོ་ཆེ་དབུས་པའི་གི་ཌེན་མཱརྐ་ནང་གི་དང་བླངས་ཚོགས་པ་ཁག་བདུན་གྱི་སྐུ་ཚབ་འཐུས་མི་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་འདུག་ལ། གཞུང་ནས་མགྲོན་ཁང་དུ་ཞབས་སོར་འཁོད་སྐབས། ས་གནས་བོད་མི་རྣམས་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུ་ཡང་ཞུས་ཡོད་རེད། དེ་བཞིན་ཌེན་མཱརྐ་གནས་སྡོད་བོད་མི་རྣམས་ཚོ་ལ་མཇལ་ཁ་སྐབས་བོད་མི་རིགས་འཕེལ་རྒྱས་གཏོང་དགོས་པའི་སྐོར་གོང་ས་མཆོག་གིས་བཀའ་སློབ་ཟབ་མོ་ཕེབས་འདུག། ཨེ་ནི་ཇུ་ཝིཤ་མི་ཚོས་འདུག་བྱས་ནས་ད་ག་ད་སོ་སོའི་མི་ཚོགས་ལ་གོ་བརྡ་འདུག་གོ་སྤེལ་ཡོང་གི་ཡོད་རེད། ཁྱེད་རང་ཚོ་བོད་པ་ཡིན་གཅིག་མིན་གཅིག་དེ་གོ་བརྡ་ཟེར་ནས་ཁོ་ཚོས་བཤད་དེ་བདེན་པ་རེད་འདུག་བ། བྱས་ཙང་ཁ་སང་ནིའུ་ཡོག་ལ་ཡ་ང་བོད་ཀྱི་བོད་པ་ཚོའི་རྩ་ནས་ཨེ་ནི་རྐྱེན་རུང་ཁོ་ངའི་མདུན་དེ་སྤུ་གུ་ཆུང་ཆུང་མང་པོ་ཞིག་འདུག་ཨེ་ནས་ཚང་མ་ཚེ་ཚེ་ཁྱེད་རང་ཚོ་མི་ཡག་པོ་བཟོས་ཤག་ཟེར་གི་རེད། བྱས་ཙང་ད་ཁྱེད་རང་ཚོ་སུད་སི་ལ་མི་སུད་སི་ལ་བསྡད་མཁན་བོད་པ་ཆ་བཞག་ནས་སྤུ་གུ་དངོས་གནས་དྲང་གནས་མཚར་སྡུག་ལྡན་པ། བོད་མི་ཁྲུང་ཁྲུང་ཅིག་གི་སྤུ་གུ་མང་ཙམ་བཟོ་བ་དང་། ཤེས་སོང་ང་། ཤེས་སོང་ང་ཡ། ད་ལྟ་དེ་གནད་འགག་རེད་བ། ང་ཚོ་བོད་མི་རིགས་གཅིག་གི་བསམ་སྟངས་རེད་བ། ང་རྒད་པོ་ཅིག་གིས་ཧ་ལམ་དེ་འདྲ་ཞིག་ལབ་ཀྱི་བསྡད་ན་ཧོབ་ཁར་བལྟས་ན་གཉེན་ཞིག་ལ་ཐ་མ་ཟེར་ཡ་དེ་ཡོང་ཡག་གི་འདི་ཕྱོགས་མཐུན་ཞིག་ཡོང་སྲིད་ཀྱི་རེད། ང་དེ་བོད་སྤྱི་པའི་དོན་དག་ལ་བཤད་ཀྱི་ཡོད། དེ་གིས་གོང་ས་མཆོག་གིས་རང་མི་རིགས་ངོ་སོ་ཆོག་པའི་གི་ཆོས་དང་སྐད་ཡིག་རིག་གཞུང་རྒྱུན་འཛིན་དང་དུས་མཚུངས་བོད་པའི་ཡ་རབས་བཟང་སྤྱོད་མི་ཉམས་པ་བྱེད་དགོས་པའི་སྐོར་ལམ་སྟོན་འདོན་གནང་ཡོད་པ་རེད། ཡང་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ལ་ཞབས་སོར་བདེ་བར་འཁོད་སྐབས། བོད་མི་རྣམས་ནས་སྔར་དང་མི་འདྲ་བའི་ཕེབས་བསུ་གཟབ་རྒྱས་ཅི་འདྲ་ཞུས་ཡོད་མེད་སྐོར་ཆོས་སྐྱིད་ཀྱིས་གནས་ཚུལ་བཤད་པ་ཞིག་ཉན་རོགས་ཞུ། ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ལ་ཞབས་སོར་བདེ་བར་འཁོད་སྐབས་བོད་མི་རྣམས་ནས་སྔར་དང་མ་འདྲ་བ་གི་ཆེད་དུ་ཕེབས་བསུ་ཞུས་འདུག་གོང་ས་མཆོག་ཨ་རིའི་མཛད་འཆར་ལེགས་པར་གྲུབ་རྗེས་ཟླ་འདི་གི་ཕྱི་ཚེས་6ཉིན་སུད་སི་ལ་ཞབས་སོར་བདེ་བར་འཁོད་ནས་པ་སའི་གྲོང་ཁྱེར་ཡུལ་དུ་ཆིབས་ཐོན་བྱུང་ཡོད་པ་དང་། སྐབས་དེར་གནམ་གཤིས་གྲང་མོ་ཡིན་ཡང་བོད་མི་སྤྱི་སྟོང་ཙམ་ནས་ཕྱག་ཏུ་རྒྱལ་དར་དང་དགའ་བསུ་དཔག་མེད་ཡོད་པ་གི་འཕྲེད་དར་ཁུར་ཏེ་དགའ་དད་སྤྲོ་གསུམ་གྱི་སྒོ་ནས་གོང་ས་མཆོག་ཕེབས་བསུ་གཟབ་རྒྱས་ཞུས་ཡོད་འདུག་དེ་ཡང་བརྒྱུད་ལམ་མང་པོ་ནས་པར་དང་གནས་ཚུལ་འཁོད་པ་ལྟར་ན། གོང་ས་མཆོག་ཕེབས་བསུ་གི་སྐབས་དེར་གང་ཉིད་མཆོག་ལ་དམིགས་བསལ་ཆོས་དད་མཚོན་ཆེད་བོད་རིགས་མང་པོ་གི་ཁྲོད་དུ་ན་གཞོན་ཕོན་ཆེན་པོ་སླེབས་པ་ཁར་བོད་མི་ཚོ་ཡུལ་ལུང་སོ་སོ་གི་གཞས་ཞབས་བྲོ་འབུལ་ལམ་ཞུས་པ་ཁར་སེང་གེ་དང་གཡག་འཁྲབ་པ་སོགས་བྱས་ཏེ་མི་རིགས་གཞན་ཚོ་ཡིད་དབང་འཕྲོག་དགོས་པའི་མཛད་སྒོ་ལྟ་བུ་ཞིག་གོ་སྒྲིག་ཞུས་ཡོད་འདུག། ཡང་རྒྱ་ནག་གཞུང་འབྲེལ་དབུས་བརྙན་འཕྲིན་ཁང་གིས་ཞིབ་འཇུག་དང་ས་གནས་མི་མང་གིས་ཞུ་འབོད་བྱས་པའི་གི་རྗེས་བོད་པའི་སྒེར་གཉེར་སློབ་གྲྭ་ཞིག་སྒོ་བརྒྱབ་པའི་གནས་ཚུལ་ལ་འགྱུར་བ་གཏོང་སྲིད་ལེ་ཞིག་རེད་འདུག། ཕྱི་ཟླ་དང་པོ་གི་ཚེས་14ཉིན་མཚོ་སྔོན་ཡ་རྩེ་རྫོང་གི་ཤེས་རིག་སློབ་གསོའི་ལས་ཁུངས་ཀྱི་རྒན་དབྱང་མོ་ཤིས་ཀྱིས་ཆུང་ནས་གྲོང་ཚོ་དུ་སྒེར་གཉེར་སློབ་གྲྭ་སྒོ་རྒྱག་དགོས་པའི་གི་བཙན་བཀའ་བཏང་ཡོད་པ་དེའི་རྗེས། ས་གནས་ཡུལ་མི་སློབ་ཕྲུག་གི་ཕ་མས་ཞུ་གཏུག་བྱས་པ་དང་། ལྷག་པར་དུ་ཟླ་བ་འདི་གི་ཚེས་9ཉིན་ཉིན་གྲངས་གསུམ་གྱི་རིང་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པ་ས་གནས་དེ་ལ་བཅར་ནས་བཙན་ཤེད་དང་བཅས་གནས་ཚུལ་སྤེལ་ཡོད། དེ་ཡང་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པས་བཅར་འདྲི་སྐབས། ཞུན་ཧང་རྫོང་གི་རྫོང་དཔོན་ཧན་ཞིན་པིང་གིས་གསུངས་ན། ང་ཚོས་ཉེ་ཆར་བསམ་བློ་གཏོང་ཕྱོགས་ཀྱི་ཐོག་ལ་འགྱུར་བ་ཕྲན་ཙམ་ཞིག་བཏང་ནས། ང་ཚོའི་སྲིད་ཇུས་དེ་2015ལོ་ཡི་ཕྱི་ཟླ་3པ་གི་ཚེས་1ནས་བཟུང་འགོ་འཛུགས་བྱེད་རྒྱུ་ཡིན། དེ་ནི་སྔོན་འགྲོའི་སློབ་གསོ་དེ་འཛུགས་སྐྲུན་བྱེད་རྒྱུ་ཡིན་པ་མ་ཟད། སྔོན་འགྲོའི་སློབ་གྲྭ་དེའི་ནང་ལ། ཕུའུ་ཧྲེ་སློབ་ཆུང་གི་འཛིན་གྲྭ་དང་པོ་དང་འཛིན་གྲྭ་གཉིས་པ་བཅས་དང་། དེ་བཞིན་ང་ཚོའི་ཐག་རིང་ས་མཚམས་ཁུལ་གྱི་མི་མང་ཚོའི་གནས་སྟངས་ལ་གཞིགས་པའི་གི་ལྟ་རྟོག་བྱེད་རྒྱུ་དང་། དེའི་ཐོག་ལ་དམིགས་བསལ་གྱི་སྲིད་ཇུས་ཤིག་གི་ཐོག་ནས་བསམ་བློ་གཏོང་དགོས་པ་ཞིག་རེད་ཅེས་བརྗོད་འདུག། བོད་པའི་སྒེར་གཉེར་སློབ་གྲྭ་དེ་སྒོ་རྒྱག་དགོས་པའི་གི་གནས་ཚུལ་ཐོག་མ་དེ་ང་ཚོས་འདི་ག་རླུང་འཕྲིན་ཁང་ནས་གཏོང་བ་ཞིག་རེད། ཡང་ཨ་རིའི་སྲིད་འཛིན་གྱི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་གྱི་ཐོག་ལ་གོང་ས་མཆོག་ལ་ཆེ་བསྟོད་ཞུས་པ་དེ་གལ་ཆེའི་མཚོན་དོན་སྐོར་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་གཤམ་ལ་ཉན་རོགས་ཞུ། ཟླ་བ་འདིའི་ཚེས་6ཉིན་དབྱིན་ཇིའི་BBCགསར་འགྱུར་གྱི་བརྙན་འཕྲིན་གྱི་ཐོག་གསར་འགོད་པ་ཡིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་གོང་ས་མཆོག་དང་ཨ་རིའི་སྲིད་འཛིན་ལྷན་ཚོགས་ཀྱི་མཚོན་དོན་གྱི་སྐོར་ཐད་ཀར་བཅར་འདྲི་ཞུས་ཡོད་པ་རེད། དེ་ཡང་BBCགསར་འགོད་པ་ཡིས་ད་རེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་གྱི་ཐོག་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཡོངས་གྲགས་ཀྱི་དམིགས་བསལ་ཆེ་བསྟོད་དང་དགའ་བསུ་ཞུས་པ་དེ་མཚོན་དོན་གལ་ཆེ་ཞིག་རེད། དེ་སྐོར་སྲིད་སྐྱོང་མཆོག་གིས་ཚད་འཛིན་ག་འདྲ་ཞུ་གི་ཡོད་ཅེས་བཀའ་འདྲི་སྐབས་སུ། The symbolism is very important for Tibetan people and for justice around the world because the President Barack Obama publicly acknowledged His Holiness Dalai Lama as his good friend, someone who stands up for justice and someone who believes in and practices compassion. So it's very kind of him to acknowledge His Holiness Dalai Lama in a public setting, which is in fact a prayer breakfast. ད་རེས་ཨ་མི་རི་ཀ་ཡི་སྲིད་འཛིན་བྷ་ར་ཀ་ཨོ་བྷ་མ་མཆོག་གིས་རྒྱལ་ཡོངས་སྨོན་ལམ་གསོལ་སྟོན་གྱི་ཐོག་གདན་ཞུས་ཀྱིས་ལྷན་ཚོགས་དེའི་ཐོག་ཡོངས་གྲགས་ཀྱི་ཐོག་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཆེ་བསྟོད་གནང་བ་དེས་བོད་དོན་དང་འཛམ་གླིང་གི་ཐོག་དྲང་བདེན་ལ་ཆ་བཞག་ན་མཚོན་དོན་གལ་ཆེན་པོ་ཞིག་རེད་ལ། ལྷག་པར་དུ་བོད་མི་ཚོ་ལ་རེ་བ་ཆེན་པོ་ཞིག་སྤྲོད་ཀྱི་ཡོད་པ་རེད་ཅེས་གསུངས་འདུག་དེ་ཡང་སྲིད་འཛིན་ཨོ་བྷ་མ་ཡིས་རྒྱལ་ཡོངས་སྨོན་ལམ་གསོལ་སྟོན་གྱི་ཐོག I want to offer a special welcome to a good friend, His Holiness the Dalai Lama, who is a powerful example of what it means to practice compassion and who inspires us to speak up for the freedom and dignity of all human beings. I've been pleased to welcome him to the White House on many occasions, and we're grateful he's able to join us here today. ངས་འདིར་དམིགས་བསལ་གྱིས་འཚམས་འདྲི་ཞུ་ཡུལ་ཞིག་ནི་ངའི་གྲོགས་པོ་བཟང་པོ་གོང་ས་ཏཱ་ལའི་བླ་མ་མཆོག་ཡིན། ཁོང་ནི་བྱམས་བརྩེ་ཉམས་ལེན་གནང་མཁན་གྱི་རླབས་ཆེན་དཔེ་མཚོན་ཞིག་ཡིན་ལ། ཁོང་གིས་ང་ཚོ་འགྲོ་བ་མིའི་བྱམས་བརྩེའི་རིན་ཐང་གི་ཆེད་དང་། རང་དབང་གི་ཆེད་དུ་སྐད་ཆ་བཤད་རྒྱུའི་སེམས་ཤུགས་སྤར་གནང་གི་ཡོད། ངས་དེ་སྔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོའི་ནང་ལ་གདན་འདྲེན་ཞུ་རྒྱུའི་གོ་སྐབས་ཐེངས་མང་ཐོབ་བྱུང་ལ། དེ་རིང་འདིར་སླར་ཡང་གོང་ས་མཆོག་མཉམ་ཞུགས་གནང་རྒྱུ་ལ་དགའ་པོ་བྱུང་ཅེས་གསུངས་ཡོད་པ་རེད། བི་བི་སི་བརྙན་འཕྲིན་ཁང་གིས་དེའི་ཐོག་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་བཞིན་པའི་གནད་དོན་གྱི་སྐོར་ལ་བཀའ་འདྲི་ཞུས་པ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཡོངས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པ་མ་ཚད། འཛམ་གླིང་གི་ཐོག་ནང་པ་ཡོངས་ཀྱི་མཚན་སྙན་དང་ཆེ་མཐོང་ཆེ་བའི་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཡོངས་གྲགས་ཤིག་ཡིན་པ་ལ། མི་འབོར་ཐེར་འབུམ་གཅིག་དང་གྲངས་ཆུང་གསུམ་ཡོད་པའི་རྒྱ་ནག་གིས་ཞེད་སྣང་སྐྱེ་དགོས་དོན་མེད་པ་དང་། གོང་ས་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་གཉིས་ཀ་ཡི་དཀའ་རྙོག་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་བཞིན་པ་ཡིན་ན་ཡང་། བློ་ཕམ་པ་ཞིག་ལ། རྒྱ་ནག་གཞུང་གིས་བོད་ནང་དུ་མུ་མཐུད་དེ་བོད་མིའི་ཐོག་དྲག་གནོན་བྱེད་བཞིན་ཡོད་པ་མ་ཟད། བོད་མི་ཚོས་རང་ལུས་མེར་སྲེག་གཏོང་བཞིན་ཡོད་པའི་སྐོར་སོགས་བོད་མིའི་དབུ་མའི་ལམ་གཞིར་བཟུང་རྒྱ་ནག་གི་རྩ་ཁྲིམས་འོག་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་ཅེས་དྲི་བ་དྲིས་ལན་ཁག་ལན་འདེབས་གནང་གི། དུས་ཡུན་སྐར་མ་9་ཙམ་གྱི་རིང་རྒྱལ་སྤྱིའི་བརྒྱུད་ལམ་དེའི་ཐོག་སྲིད་སྐྱོང་མཆོག་གིས་གོང་ས་མཆོག་ལ་འཛམ་གླིང་གི་དབུ་ཁྲིད་ཚོའི་ཆེ་མཐོང་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ཕྱོགས་དེ་རྒྱ་བོད་གཉིས་ཕན་གྱི་ཐབས་ལམ་ཞིག་ཡིན་པ་དང་། གོང་ས་མཆོག་གི་སྐུའི་ཡང་སྲིད་བོད་ནང་རྒྱ་མིའི་མཁྲེགས་བཟུང་གི་སྲིད་བྱུས་ལག་བསྟར་བྱས་ནས་རང་ལུས་མེར་སྲེག་གི་གནས་བབ་སོགས་ཀྱི་སྐོར་བཀའ་གླེང་གནང་ཡོད་པ་རེད། སྲིད་སྐྱོང་མཆོག་ལ་རྒྱལ་སྤྱིའི་བརྒྱུད་ལམ་ཐོག་བཅར་འདྲི་ཞུས་པ་སོགས་ཀྱི་བརྒྱུད་ནས་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ལ་རིམ་བཞིན་ཆེ་མཐོང་དང་ངོས་འཛིན་གནང་གི་ཡང་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དུ་ཕྱོགས་སྒྲིག་བྱས་མི་ང་རྡོ་རྗེ་དགྲ་འདུལ་ཡིན། ཡང་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་11་ཉིན་སྤེལ་བའི་གནས་ཚུལ་ནང་། དེ་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་ཁ་པར་གྱི་བརྒྱུད་གླེང་མོལ་གྱི་སྐབས་སུ། བོད་དང་ཐེ་ཝན་གྱི་གནད་དོན་གྱི་ཐོག་ལ་རྒྱ་ནག་གི་བློ་འཚབ་ཡོད་པ་ལ་ཨ་རི་ཡིས་དོ་སྣང་བྱེད་རྒྱུ་དང་། གནད་དོན་དེ་དག་གིས་རྒྱ་ནག་དང་ཨ་རི་གཉིས་བར་གྱི་འབྲེལ་ལམ་ལ་ཐེ་ཇུས་མ་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཆོག་གིས་འདི་ལོ་ཡི་ཨ་མི་རི་ཀ་ལ་རྒྱལ་དོན་གཟིགས་སྐོར་ཐོག་མ་དེ་གནང་རྒྱུ་ཡིན་སྐོར་ད་ལྟ་ནས་རྒྱལ་ཁབ་གཉིས་ཀྱི་དཔོན་རིགས་བར་ལ་བཀའ་མོལ་གནང་བཞིན་པ་ཡོད་རེད་འདུག་ལ། ཨོ་བྷ་མ་ཡིས་རྒྱ་ནག་གི་སྲིད་འཛིན་འདི་ལོ་ཕྱི་ཟླ་9་པའི་ནང་ལ་ཨ་རི་དུ་རྒྱལ་དོན་འཚམས་གཟིགས་ཕེབས་རྒྱུ་ལ་མགྲོན་འབོད་བྱས་ཡོད་པ་ཞིག་རེད། ཡང་རྒྱ་གར་གྱི་མེས་པོ་དང་པོ་སེམས་དཔའ་ཆེན་པོ་གྷན་དྷི་ཇི་ཡི་ཚ་མོ་ཨི་ལང་གྷན་དྷི་དང་བོད་མི་ཁག་ཅིག་མཇལ་འཕྲད་ཀྱི་གནད་དོན་ཇི་ཡིན་གྱི་སྐོར་ལ་ལྡི་ལི་གསར་འགོད་པ་བསོད་ནམས་དབང་འདུས་ཡིས་གནས་ཚུལ་བཏང་བ་ཞིག་ནས། དེ་ཡང་ལྡི་ལིའི་ནང་ཕྱི་ཟླ་ཡེ་ཤེས་ཕུན་ཚོགས་དུ་བོད་པའི་གི་མཐོ་སློབ་སློབ་མ་ཁག་ཅིག་ནས་སེམས་དཔའ་ཆེན་པོ་གྷན་དྷི་ཡི་ཚ་མོ་ཨི་ལང་གྷན་དྷི་མཇལ་སྐབས། ཁོ་མོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཙམ་དུ་མ་ཟད། བོད་དོན་ཐོག་རྒྱབ་སྐྱོར་ཡོད་པའི་གི་སྐོར་གསུངས་ཡོད་པའི་གི་གནས་ཚུལ་ཞིག་ཡོད། དེ་ཡང་ཟླ་འདི་གི་ཚེས་9་ཉིན་ལྡི་ལིའི་ནང་ཡོད་པའི་གི་Social Science Institute་ཞེས་སྤྱི་ཚོགས་ཚན་རིག་དང་འབྲེལ་བའི་གི་བསྟི་གནས་ཁང་དེ་དབུ་བརྙེས་ནས་ལོ་ངོ་30་འཁོར་བའི་གི་དགའ་སྟོན་དང་འབྲེལ། སྐབས་དེར་ལྷོ་ཨ་ཧྥེ་རི་ཀ་ནང་གནས་བཞུགས་དང་སེམས་དཔའ་ཆེན་པོ་གྷན་དྷི་ཡི་ཚ་མོ་ཡིན་པ་ལྕམ་སྐུ་ཨི་ལང་གྷན་དྷི་གཙོས་པའི་བོད་དོན་རྒྱབ་སྐྱོར་བྱེད་མི་རྒྱ་གར་གྱི་བློན་ཆེན་ཟུར་པ་ཨ་ནན་ཤར་མ་སོགས་མཉམ་ཞུགས་ཐོག་མཛད་སྒོ་གོ་སྒྲིག་ཚོགས་ཆུང་གིས་བོད་མི་ལ་ཡང་མགྲོན་ཤོག་བཏང་ཡོད་པ་ལྟར། སྐབས་དེར་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་བོད་མི་མང་སྤྱི་འཐུས་ཡེ་ཤེས་ཕུན་ཚོགས་དང་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་གི་ནང་སློབ་སྦྱོང་བྱེད་བཞིན་པའི་བོད་ཕྲུག་ཁག་ཅིག་བཅས་ཀྱང་མཉམ་ཞུགས་ཙམ་དུ་མ་ཟད། སྐབས་དེར་སྤྱི་འཐུས་ཡེ་ཤེས་ཕུན་ཚོགས་དང་བོད་པའི་མཐོ་སློབ་སློབ་མ་རྣམས་ཀྱིས་སེམས་དཔའ་ཆེན་པོ་གྷན་དྷི་ཡི་ཚ་མོ་ལྕམ་སྐུ་ཨི་ལང་གྷན་དྷི་མཇལ་བ་དང་འབྲེལ་ནས། ཁོ་མོ་ལ་རྒྱ་གར་གྱི་པར་སྐྲུན་ཁང་ཆེས་སྐད་གྲགས་ཡོད་པའི་རུ་པ་དང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གཉིས་ཀྱི་ཟུང་འབྲེལ་ཐོག་པར་སྐྲུན་བྱས་པའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་འདྲ་མིན་གྱི་ཐོག་བཀའ་སློབ་གསུང་བཤད་དང་གསུང་འཕྲིན་སོགས་དང་འབྲེལ་བའི་དཔེ་དེབ་ཕྱོགས་སྒྲིག་བྱས་ཡོད་པ་ཞིག་ཕུལ་ཡོད་འདུག་པས། དེ་གི་སྐོར་ལ་སྤྱི་འཐུས་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་སྟེ། ང་ཚོ་སྤྱི་བཏང་དཔེ་དེབ་པར་སྐྲུན་མང་པོ་གནང་གི་ཡོད་རེད། དེའི་ནང་ནས་ད་གོང་ས་མཆོག་གི་ཨ་ནི་སྐུ་མདུན་གྱི་བཀའ་སློབ་གསུང་བཤད་དང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཡང་གསུང་འཕྲིན་ཕེབས་གནང་མཛད་པ་ཆབ་སྲིད་ཀྱི་དང་ཨ་ནི་ཁོར་ཡུག་དང་སྤྱི་ཚོགས་དང་ཨ་ནི་ང་རང་ཚོའི་ཀྱི་བོད་དོན་དང་འཛམ་གླིང་ཡོངས་ཁྱབ་ནང་ལ་བཀའ་སློབ་གནང་བཞག་པའི་ཨ་ནི་དཔེ་དེབ་གཉིས་པ་འདི་ད་སྡེ་ཚན་ལེ་ཚན་བརྒྱད་བྱས་པ་ཅིག་པར་སྐྲུན་ཞུས་གནང་བ་རེད། དེའི་ཁ་སང་གོ་སྐབས་བཟང་པོ་ཅིག་ལ་ཨ་ནི་ལྕམ་སྐུ་ཨི་ལ་གྷན་དྷི་མཆོག་ལ་ཕུལ་ཡས་བྱུང་། ད་དུང་སྐབས་དེར་ཁོང་རྣམས་ཀྱིས་ལྕམ་སྐུ་ཨི་ལ་གྷན་དྷི་མཇལ་སྐབས་ཁོ་མོ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཙམ་དུ་མ་ཟད་བོད་དོན་ཐོག་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་ཡོད་འདུག་པས། དེ་གི་སྐོར་ལ་སྤྱི་འཐུས་ཡེ་ཤེས་ཕུན་ཚོགས་ནས་མུ་མཐུད་དེ་གསུངས་ཏེ། ཨ་ནི་ཨི་ལ་གྷན་དྷི་མཆོག་ལ་ཡང་ཨ་ནི་འདི་ཕུལ་བ་དང་མཉམ་དུ་ཞུས་པའི་སྐབས་སུ་ང་ཞེ་དྲག་གི་འདི་དགའ་པོ་བྱུང་། ཨ་ནི་ལྷག་པར་དུ་ང་སྔོན་མ་སའུ་ཐ་ཨ་ཕི་རི་ཀ་ཡོད་དུས་སྐབས་སུ་ལ་ཨ་ནི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཨ་ནི་ཁོ་རང་ཚོས་ངའི་ནང་ལ་ཡང་འདུག་ཕེབས་པ་རེད། ཨ་ནི་དེ་རིང་འདི་དགའ་པོ་ཞེ་དྲག་བྱུང་། ཨ་ནི་ངའི་ངོས་ནས་ད་ག་དུས་ནས་རྒྱལ་བ་རིན་པོ་ཆེ་ལ་ཡང་འདི་འདྲའི་གི་དད་པ་ཆེན་པོ་ཡོད། ཨ་ནི་བོད་པའི་ཐོག་ལ་ག་ལ་གང་འཚམ་ཅིག་མཁྱེན་གྱི་ཡོད་བྱས་བྱས་ད་ད་དུང་ལྷུག་པོ་བྱུང་སོང་། དེ་ལྟར་ད་རེས་ཀྱི་སྤྱི་ཚོགས་ཚན་རིག་གི་བསྟི་གནས་འདི་དབུ་བརྙེས་ནས་ལོ་ངོ་30་འཁོར་བའི་དགའ་སྟོན་དུ་རྒྱ་གར་ནང་ཡོད་པའི་ལྷོ་ཨ་ཧྥི་རི་ཀ་ཡི་གཞུང་ཚབ་ཆེན་མོ་དང་དེ་མིན་ཡང་ལུང་པ་འདྲ་མིན་གྱི་གཞུང་ཚབ་ཁག་གི་སྐུ་ཚབ་དང་རྒྱ་གར་གྱི་གནད་ཡོད་མི་སྣ་སོགས་མང་པོ་མཉམ་ཞུགས་གནང་ཡོད་བཞིན་འདུག་ལ། ད་རེས་བོད་པའི་གི་སྐུ་ཚབ་ཁག་ཅིག་ཀྱང་མཛད་སྒོ་གི་ཐོག་མཉམ་ཞུགས་གནང་ཡོད་པ་དེ་གི་ཐོག་བསྟི་གནས་ཁང་དེ་གི་འབྲེལ་ཡོད་ཚོས་དགའ་སྤོབས་གནང་ཡོད་པ་དང་། སྤྱི་ཚོགས་ཚན་རིག་བསྟི་གནས་ཁང་འདིས་སྔ་མ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་མྱོང་འདུག་པ་མ་ཟད། མ་འོངས་པར་ཡང་མགོན་པོ་གང་ཉིད་གདན་ཞུ་གནང་ཡག་གི་ལས་འཆར་ཡང་ཡོད་འདུག་པ་དང་། ལྕམ་སྐུ་ཨི་ལ་གྷན་དྷི་ལ་མཚོན་ན། ཕྱི་ལོ་2012་ལོ་གི་ཕྱི་ཟླ་དང་པོའི་གི་ནང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་སྐབས་ཁོ་མོ་ཆེད་དུ་ཕེབས་ནས་སྐབས་དེར་མགོན་པོ་གང་ཉིད་ལ་སེམས་དཔའ་ཆེན་པོ་གྷན་དྷིའི་རྒྱལ་སྤྱི་གི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་པ་བསོད་ནམས་དབང་འདུས་ཀྱིས། ཡང་རྒྱ་ནག་དབུས་ཕྱོགས་ཀྱི་གྲོང་ཁྱེར་ཞིག་གི་ནང་ལ་ལྕགས་བཟོ་ལས་མི་བ་སྟོང་ཕྲག་ཁ་ཤས་ཀྱིས་ངོ་རྒོལ་བྱས་ཏེ་གླ་ཆ་སྤར་དགོས་པའི་དགོས་འདུན་བཏོན་གྱི་ཡོད་འདུག་དེའི་སྐོར་ཆོས་ཞུགས་ཀྱི་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་ནས། རྒྱ་ནག་དབུས་ཕྱོགས་ཧེ་ནན་ཞིང་ཆེན་གྱི་ཕིང་ཏིང་ཧྲན་གྲོང་ཁྱེར་ཝུ་ཡང་ནང་གཟའ་འཁོར་འདིའི་གཟའ་མཇུག་འགར་ལྕགས་བཟོ་ལས་མི་བ་སྟོང་ཕྲག་ཁ་ཤས་ཀྱིས་ངོ་རྒོལ་བྱས་ཏེ་གླ་ཆ་སྤར་དགོས་པའི་དགོས་འདུན་བཏོན་ཁར་ཉེན་རྟོག་པ་300་ཙམ་གྱིས་ངོ་རྒོལ་བ་ལ་གཅར་རྡུང་སྤེལ་བ་མ་ཟད། ལས་འགུལ་དེའི་གོ་སྒྲིག་གནང་མཁན་དག་བཙན་འཕྲོག་བྱས་ཡོད་ལུགས་ས་གནས་ནས་གནས་ཚུལ་དེ་དངོས་སུ་མཐོང་མཁན་ནས་འདི་ག་རླུང་འཕྲིན་ཁང་དུ་འགྲེལ་བརྗོད་བྱས་འདུག་གོང་ཞུས་ངོ་རྒོལ་དེ་ནི་ཧེ་ནན་ཞིང་ཆེན་གྱི་རྒྱ་ནག་དབུས་གཞུང་གིས་རྒྱབ་གཉེར་བྱས་པའི་ཝུ་ཡང་ལྕགས་དང་ངར་ལྕགས་བཟོ་གྲྭ་ལས་ཁུངས་དུ་རེས་གཟའ་པ་སངས་ཉིན་ནས་འགོ་བཙུགས་ཏེ་མི་སྟོང་ཚོ་ཁ་གྲངས་ནས་འཚང་ཁ་ཆེ་ཤོས་སྐབས་སུ་མི་100000་ཡས་མས་ཀྱི་ལས་བཟོ་བ་འདུ་འཛོམས་བྱས་ཡོད་ཅིང་། ཁོ་ཚོས་འཕྲེད་དར་ཁུར་ཏེ་ལམ་བཀག་པ་སོགས་བྱས་ཏེ་གླ་ཆ་སྤར་དགོས་པ་དང་ལས་ཁུངས་ཀྱི་སྒྲིག་གཞི་ཇེ་བཟང་དུ་གཏོང་དགོས་པའི་དགོས་འདུན་བཏོན་འདུག་ལས་བཟོ་བའི་ངོ་རྒོལ་བྱེད་ས་གི་བཟོ་གྲྭ་དེ་ལ་འདི་ག་རླུང་འཕྲིན་ཁང་གིས་འབྲེལ་མཐུད་བྱས་ཀྱང་ད་ལྟ་གི་ཆར་ལན་རག་མི་འདུག་ཡང་རྒྱ་ནག་དམར་ཤོག་ཚོགས་པ་ཡི་གཞུང་ཞབས་ལས་བྱེད་པས་ཨ་སྒོར་ཐེར་འབུམ་མང་པོ་རྐུ་འཁྱེར་བྱས་ནས་ཨ་རིའི་ནང་ལ་བྲོས་བྱོལ་དུ་ཕེབས་མཁན་ཚོ་ལ་ཕྱིར་རྒྱ་ནག་ལ་རྩིས་སྤྲོད་ཐུབ་མིན་གྱི་སྐོར་རྒྱ་ནག་དང་ཨ་རིའི་ཆེས་མཐོའི་དཔོན་རིགས་བར་ལ་བཀའ་བསྡུར་བྱེད་བཞིན་ཡོད་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཤིག་གིས་གསུངས་ན། ཨ་རི་དང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་བར་ལ་འདི་ལོ་ཕྱི་ཟླ་2་པ་ཡི་ནང་ལ་ཧྥི་ལི་པིན་ནང་ལ་ཉིན་གཉིས་ཀྱི་རིང་ཐུག་འཕྲད་ཀྱིས་གྲོས་མོལ་བྱས་ཡོད་པ་དང་། ཡང་འདི་ལོ་ཕྱི་ཟླ་8་པ་ཡི་ནང་ལ་གནད་དོན་དེའི་ཐོག་སླར་ཡང་བཀའ་མོལ་གནང་རྒྱུ་རེད་འདུག་རྒྱ་ནག་གིས་ཨ་རིའི་བར་བྲོས་བྱོལ་དུ་ཕྱིན་པའི་གི་མི་ཕྱིར་རྩིས་སྤྲོད་བྱེད་རྒྱུ་ཡི་ཆིངས་ཡིག་གྲོས་མཐུན་བཞག་མེད་པ་ལ་བརྟེན། རྒྱ་ནག་གི་དཔོན་རིགས་མང་པོ་ཨ་མི་རི་ཀ་དང་ཁ་ན་ཌ་སོགས་ལ་གནས་སྤོས་བྱེད་བཞིན་ཡོད་འདུག་ལ། སྔ་ལོ་རྒྱ་ནག་གིས་དཔལ་འབྱོར་གྱི་གནད་དོན་གྱི་རྐྱེན་པས་བྲོས་བྱོལ་དུ་ཕྱིན་པ་རྒྱ་མི་གཞུང་ཞབས་པ་150་ཙམ་ཨ་རི་ནང་ལ་སླེབས་ཡོད་པ་བརྗོད་འདུག་ཨ་རིའི་ཝ་ཤིང་ཏོན་རྒྱལ་སྤྱིའི་དཔལ་འབྱོར་ཚོགས་པ་ཞིག་གིས་ཞིབ་འཇུག་གི་བརྒྱུད་ནས་2003་ལོ་ནས་2012་ལོ་བར་རྒྱ་ནག་ནས་དངུལ་རྐྱང་ཨ་རི་ཌོ་ལར་ཁྲག་ཁྲིག་ཆེན་མོ་གཅིག་ལྷག་ཙམ་རྒྱ་ནག་ནས་ཐབས་ལམ་འདྲ་མིན་གྱི་ཐོག་ལ་ཁྲིམས་འགལ་གྱིས་ཕྱིར་དབོར་འདྲེན་བྱས་ཡོད་འདུག་ལ། ཨ་རིའི་ནང་ལ་དངུལ་དེ་དག་ས་ཞིང་དང་ཁང་པ་གི་ཐོག་ལ་མ་རྩ་བཙུགས་ནས་ཐོག་མའི་དངུལ་གྱི་འབྱུང་ཁུངས་དེ་རྩད་གཅོད་བྱེད་རྒྱུ་ཁག་པོ་ཆགས་ཀྱི་ཡོད་པ་རེད་ཅེས་བརྗོད་འདུག་ཡིན་ན་ཡང་ཨ་རིས་རྒྱ་ནག་གཞུང་གི་ལྐོག་ཟ་རུལ་སུངས་ཐོག་ལ་རྒོལ་རྡུང་གི་ལས་འགུལ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། དེ་རིང་དཔྱད་གླེང་གི་ལེ་ཚན་ནང་ལ་ཁ་ཆེའི་ཆོས་དད་པ་རྣམས་ཀྱིས་འཇིགས་སྐུལ་དྲག་སྤྱོད་རིང་ལུགས་འགོག་ཐབས་བྱ་ཕྱོགས་ཇི་དགེའི་སྐོར་རླུང་འཕྲིན་ཁང་གི་འགན་འཛིན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་ཚེ་བརྟན་ལགས་རྒྱལ་ལགས་གཉིས་བར་གླེང་མོལ་བྱས་པ་ཞིག་ཉན་རོགས་ཞུ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འཛམ་གླིང་ནང་འཇིགས་སྐུལ་དྲག་སྤྱོད་པའི་དཀའ་རྙོག་ཇེ་ཆེར་འགྲོ་བཞིན་པ་དང་། ལྷག་པར་དུ་ ཁ་ཆེའི་ཡུལ་གྲུ་ཁག་ནང་ལ་འཇིགས་སྐུལ་དྲག་སྤྱོད་པའི་དཀའ་རྙོག་དེ་ཇེ་ཆེར་འགྲོ་བཞིན་པ་རེད། ཨ་ནི་དེ་འདྲ་སོང་ཙང་ད་འཇིགས་སྐུལ་དྲག་སྤྱོད་ཀྱི་དཀའ་རྙོག་དེ་སེལ་ཐབས་ཆེད་དུ་རྒྱལ་སྤྱིའི་ཁྱོན་ཡོངས་དང་ལྷག་པར་དུ་ཁ་ཆེའི་ཆོས་བྱེད་པ་རྣམས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་ང་ཚོས་བགྲོ་གླེང་ཞུ་ཡ་ཡིན། ངའི་བཀའ་འདྲི་ཞུ་ཡུལ་དེ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་དང་དེང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སྐུ་ངོ་ངའི་དྲི་བ་དང་པོ་དེ་འཇིགས་སྐུལ་དྲག་སྤྱོད་པ་དེ་ཕལ་ཆེ་བ་ཁ་ཆེའི་ཡུལ་གྲུའི་ནང་ཡོད་པའི་བཟོ་འདྲ་ཞིག་ལགས་རེད། ད་ད་ལྟ་འཇིགས་སྐུལ་དྲག་སྤྱོད་པའི་གནས་ཚུལ་འདི་ད་དེང་སང་འཛམ་བུ་གླིང་ནང་ནས་གནད་དོན་གལ་ཆེ་ཤོས་ཤིག་བྱས། ཨ་ནི་ལྷག་པར་དུ་ད་དེའི་གནས་ཚུལ་དེ་ཚོ་ཡོང་ཁུངས་རུ་གཙོ་བོ་དེ་ཁ་ཆེའི་ཆོས་ལུགས་ཀྱི་སྤྱི་ཚོགས་དབུས་ཨེ་ཤི་ཡ་ཨ་རབ་ཀྱི་ལུང་པ་དེ་ནས་རེད་ཅེས་གཙོ་བོ་བཤད་ཀྱི་ཡོད་རེད། ད་ཡིན་ནའི་འདི་ཁོ་ཁྱབ་ས་རབ་འདི་གཅིག་པོ་མིན་པ་འདྲ། ད་དེ་ནས་ཚུར་ཁ་ཆེའི་ཆོས་ལུགས་ག་རེ་དང་ཆབས་ཅིག་ད་ཤར་ངོས་ཕྱོགས་ལ་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ཨ་ནི་དེ་ནས་ཕར་ཨིན་ཌོ་ནེ་ཤི་ཡ་ཟེར་བྱས་རྒྱ་གར་དང་དུ་བ་ན་ད་ཁ་ཆེ་ལུང་པ་མང་པོ་ཅིག་ལ་འབྲེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཕྱོགས་གཅིག་ནས་ད་ཆོས་ལུགས་གཅིག་པོ་གི་གནས་ཚུལ་རེད་དེ། ཡང་དེ་ཆོས་ལུགས་དང་ཆབ་སྲིད་མང་པོ་ཅིག་འདྲེས་པའི་གནས་ཚུལ་ཞིག་མེད་འགྲོ་བསམ་གྱི་འདུག་ལགས་རེད། ད་ལྟ་སྐུ་ངོ་བཀའ་གནང་བ་གཞིར་བཟུང་ཕ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་རེད། འདི་ཚོ་ད་དཀྱིལ་ཤར་ཡུལ་གྲུ་ཁ་ཆེའི་རྒྱལ་ཁབ་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ལྷོ་ཨ་མེ་རི་ཀའི་ནང་ལ་རྒྱལ་ཁབ་མང་པོ་ཡོད་རེད། ཡང་འདི་ཚོའི་དཔལ་འབྱོར་དཀའ་ངལ་འདི་ཤུགས་ཆེན་པོ་ཡོད་སོང་ཙང་དཔལ་འབྱོར་དཀའ་ངལ་འདི་འཇིགས་སྐུལ་དྲག་སྤྱོད་པ་འབྱུང་བའི་འབྱུང་རྐྱེན་གཙོ་བོ་ཅིག་ཆགས་ཀྱི་འདུག་ཟེར་དེ་འདྲའི་གསུང་མཁན་རེ་ཞིག་འདུག་བ་ཁོང་། ལགས་རེད། ད་ད་ལྟ་ནམ་རྒྱུན་ད་འཇིགས་སྐུལ་ལས་འགུལ་གྱི་གནས་ཚུལ་དེ་རྐྱེན་ག་རེ་རེད་ཟེར་དུས་ད་ཆོས་ལུགས་རྐྱེན་རེད། ནུབ་ཕྱོགས་དང་ཤར་ཕྱོགས་ཀྱི་གནས་ཚུལ་རེད། ཡེ་ཤུ་དང་ཁ་ཆེའི་གནས་ཚུལ་རེད་ཟེར་བྱས་སྤྱི་ཡོངས་འདི་བཤད་དགོས་རེད། ཡིན་ནའི་ཁ་ཆེའི་རྒྱལ་ཁབ་དང་ཨ་རབ་རྒྱལ་ཁབ་དེ་ཚོ་སྤྱི་ཚོགས་ཞིབ་འཇུག་བྱེད་མཁན་མང་པོ་ཅིག་ག་རེ་ཟེར་དགོས་རེད་ཟེར་ན། ད་དེ་ཚོ་དངོས་སུ་ད་ཕྱི་ལ་ཐོན་པའི་གནས་ཚུལ་དེ་ཚོ་རེད། ཡིན་ནའི་ནང་དོན་མར་བསྔོགས་པ་ཡིན་ན། སྤྱི་ཚོགས་དེ་ཚོ་ད་འདས་པའི་ལོ་50 60་100་ཙམ་ནང་ལ་འགྱུར་བ་ཁྱོན་ནས་མ་ཕྱིན་བྱས་མགོ་ལ་བསྡད་མཁན་ད་རྒྱལ་ཁབ་དེ་ཚོ་མང་ཆེ་རྒྱལ་པོ་དང་དཔོན་ཁག་གིས་ད་ཟིན་པའི་ལུང་པའི་བཟོ་འདྲ་རེད་བ། དེ་ཚོའི་ནང་ལ་ཁོང་ཚོ་ཁག་ཅིག་ཨ་ནི་རྦད་སྐྱིད་པོ་ལོངས་སྤྱོད་བྱས་བྱས་རྦད་ཐོན་སྐྱེད་བཟང་པོ་བྱས་ནས་བསྡད། མི་མང་འདི་སྐྱོ་པོ་བྱས་ནས་བཞག་ཨ་ནི་སྐྱོ་པོ་ལེན་ཡག་འདི་ཁ་ལ་ཆོས་དང་རིག་གཞུང་ཡིན་ཟེར་བྱས་གང་ལྟར་ལེན་པ་རེད། དེ་འདྲ་ཡིན་ཙང་དངོས་གནས་བྱས་ན་ད་མི་མང་གི་དཔལ་འབྱོར་གནས་སྟངས་དང་གོ་སྐབས་ཀྱི་དེ་འདྲའི་གི་ཐོག་ནས་གཞི་རྩ་གླེང་སློང་ཡོང་ས་དེ་འདི་རེད་ཟེར་བྱས་བཤད་ཀྱི་ཡོད་པ་འདྲ། འདུག་ལགས། ཡང་རིགས་གཅིག་གིས་ཁ་ཆེའི་ཆོས་ལུགས་དེ་རྩ་བའི་བྱམས་པ་དང་སྙིང་རྗེའི་ཆོས་ལུགས་ཅིག་རེད་དེ། ཡིན་ན་ཡང་དེ་གོ་བ་ལོག་སྒྲུབ་ཞེ་པོ་བྱེད་ཀྱི་ཡོད་རེད་སོང་ཙང་དེ་འཇིགས་སྐུལ་དྲག་སྤྱོད་པའི་འབྱུང་རྐྱེན་ཆགས་ཀྱི་ཡོད་རེད་ཟེར་ཡང་དེ་འདྲའི་འགྲེལ་བཤད་རྒྱག་མཁན་རིགས་ཤིག་འདུག་གོ། ད་རེད། ཕྱི་ནས་ལྟ་དུས་ལྷག་པར་དུ་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ཚོས་ལྟ་དུས་ཨ་ནི་ཁ་ཆེ་ཆོས་བཤད་མཁན་དང་འགོ་ཁྲིད་མཁན་ཚོས་གོ་བ་ལོག་སྒྲུབ་བརྒྱབ་བྱས་ཨ་ནི་གནས་ཚུལ་དེ་ཚོ་རྐྱེན་བཟོ་གི་ཡོད་རེད་ཟེར་བྱས་བཤད་པ་དེ་དངོས་འབྲེལ་རེད། ཡིན་ནའི་ཁ་ཆེའི་ཆོས་ལུགས་ཀྱི་ད་འགོ་ཁྲིད་ཟེར་ནའི་མི་འདུག་བླ་མ་ཟེར་ནའི་མི་འདུག་ཁོང་ཚོ་ཁག་ཅིག་གིས་ཆོས་སྐོར་འགྲེལ་བཤད་དེ་དུས་གོ་བ་ལོག་སྒྲུབ་ཡིན་ཟེར་གྱི་ཡོད་མ་རེད། ད་དེ་ང་རང་ཚོའི་ཆོས་ཀྱི་ལྟ་བ་གཙང་མ་དེ་ཡིན། ང་ཚོའི་ཆོས་ལ་དད་པ་མེད་པ། ང་ཚོའི་སྟོན་པ་ངོས་འཛིན་མེད་པ་དེ་ཨ་ནི་རྦད་ད་རྩ་མེད་བཟོ་དགོས་ཟེར་ཡག་གི་མི་ཁོ་རང་ཚོའི་ཡིད་ཆེས་ཐོག་ནས་ད་ག་རང་རེད། མ་གཞི་གོ་བ་ལོག་སྒྲུབ་འགྲོ་གི་ཡོད་མ་རེད། ད་ཡིན་ནའི་དེ་གཞི་རྩ་དེའི་རྐྱེན་གྱིས་ད་གླེང་སློང་མང་པོ་ཞིག་ཆགས་ཀྱི་ཡོད་པ་དེ་གསལ་པོ་རེད། ལགས་རེད། ད་ལྟ་ཁོང་གསུངས་པ་གཞིར་བཟུང་དཔེར་ན་ཨལ་ཁ་ད་འཇིགས་སྐུལ་དྲག་སྤྱོད་པའི་འགོ་ཁྲིད་དེ་དེ་སྔོན་ཨོ་ས་མ་བིན་ལ་དེན་ཆགས་ཀྱི་ཡོད་རེད། ཁོ་རང་ཡིན་ནའི་ད་ཆོས་ཉམས་ལེན་ཞེ་པོ་བྱེད་མཁན་ཅིག་སོང་ཙང་ཁོ་རང་གིས་ད་གང་ཅིག་ལག་ལེན་བསྟར་བ་དེ་གས་ཚང་མ་ལོ་ཆོས་ཡང་དག་པ་ཡིན་ཟེར་བྱས་དེ་འདྲའི་འགྲེལ་བཤད་ཅིག་ཏན་ཏན་ཁོ་རང་གིས་གནང་གི་ཡོད་རེད། ད་དེ་ནས་ངས་ད་དུང་ཕ་ཀི་སི་ཐན་དང་ཡང་ཅིག་ཨབ་གྷ་ནི་སི་ཐན་འདི་དང་ཁྱིམ་མཚེས་ས་གནས་གཅིག་ཡུ་གུར་དེ་ཆགས་ཀྱི་ཡོད་རེད། ཡུ་གུར་དེ་ད་རྒྱ་ནག་གི་ཤིན་ཅང་ཞེས་འབོད་ཀྱི་ཡོད་རེད། དེ་ནས་ད་ཁོ་རང་ཚོས་གསུང་ཡ་བྱས་པ་ཡིན་ན་ཤར་ཏུར་ཀི་སི་ཐན་ཡིན། གང་ལྟར་ཡུ་གུར་མི་རིགས་དེ་གས་རྒྱ་ནག་གི་རང་སྐྱོང་གི་ས་ཁུལ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལ་ད་འཇིགས་སྐུལ་དྲག་སྤྱོད་པའི་ཞྭ་མོ་གཡོགས་བྱས་མི་མང་ལ་དྲག་གནོན་ཞེ་པོ་བྱེད་ཀྱི་འདུག་ཟེར་འདྲའི་གནས་ཚུལ་མང་པོ་ཞུ་གི་འདུག་ད་དེ་དངོས་འབྲེལ་རེད། ཉེ་བའི་ཆར་ལ་ད་འདས་པའི་ད་ལོ་ནང་ལ་རེད། ཨ་ནི་ཉེ་ཆར་བདུན་ཕྲག་ཁ་ཤས་ཤིག་སྔོན་ལ་གནས་ཚུལ་མང་པོ་འདུག་རྒྱ་ནག་གཞུང་གིས་ཝི་གུར་མི་རིགས་ལ་དམ་དྲག་གི་ད་ལས་འགུལ་གསར་པ་དེ་འདྲ་མང་པོ་འདུག་ཨ་ནི་དམ་དྲག་དེ་ཚོ་བྱེད་དགོས་ཡག་གི་ད་གཞུང་གི་འགྲེལ་བཤད་ག་རེ་ཟེར་ན། ཝི་གུར་མི་རིགས་མང་པོ་ཅིག་གི་འཇིགས་སྐུལ་ལས་འགུལ་གྱི་ནང་ལ་ད་འབྲེལ་བ་འདུག་དེ་འདྲ་ཡིན་ཙང་རྒྱ་ནག་གི་སྲུང་སྐྱོབ་དང་ཨ་ནི་རྦད་རྒྱལ་སྤྱིའི་ཞི་བདེའི་ཐོག་ལ་ང་ཚོ་རྦད་དྲག་གནོན་བྱེད་ཀྱི་ཡིན། ད་ཡིན་ནའི་དེ་མཐའ་གཅིག་ཏུ་འདི་རང་དངོས་འབྲེལ་མིན་པ་འདྲ། གཅིག་ནས་ཝི་གུར་མི་རིགས་ཚོ་ཁོ་རང་ཚོའི་མི་རིགས་ཞེན་ཁོག་ཆེན་པོ་ཡོད་པ་ད་བོད་པ་ཚོས་མཁྱེན་གྱི་རེད། ཨ་ནི་འདིའི་ཐོག་ལ་མི་ཁོ་རང་ཚོའི་ཆོས་དང་རིག་གཞུང་ལ་མི་བརྩེ་ཞེན་ཆེན་པོ་ཡོད་པའི་ཐོག་ནས་ཁོ་ ཁོ་རང་ཚོའི་ཐོབ་ཐང་གི་རྩོད་ལེན་ཅིག་དངོས་གནས་བྱས་ནས་ཡིན་ས་རེད། ད་ཡིན་ནའི་ད་ལྟའི་སྐབས་དེ་རྒྱ་ནག་གཞུང་འདི་འདྲའི་འགྲེལ་བཤད་ཞེ་དྲག་རྒྱབ་ས་ཡོད་མ་རེད། ཨ་ནི་ཕྱིའི་འཛམ་བུ་གླིང་སྡིངས་ཆའི་སྒང་ལ་ག་རེ་བྱས་པ་ཚང་མ་གཙང་མ་ཡིན་ཟེར་ཡ་ལ། ཨོ་ད་འཇིགས་སྐུལ་ལས་འགུལ་སྤེལ་མཁན་རེད། དེ་འདྲ་ཡིན་ཙང་འཇིགས་སྐུལ་ལས་འགུལ་ལ་ནུབ་ཕྱོགས་དང་ང་ཚོ་ཚང་མས་འགན་མཉམ་པོ་འཁྱེར་དགོས་ཟེར་གང་ལྟར་ཝི་གུར་མི་མང་ལ་ད་དེ་ཁ་དཀྲི་གཡོག་བྱས་དེ་འདྲའི་གི་སྲིད་བྱུས་ཡིན་པའི་བཟོ་ཞིག་འདུག་བ། གཙོ་བོ་ཤུགས་ཆེ་དེ། ལགས་འོང་། ད་ཁོང་བཀའ་གནང་བ་གཞིར་བཟུང་ཡུ་གུར་གྱི་གནས་ཚུལ་དེ་དང་ཕྱོགས་མཚུངས་ཀྱི་ཡང་བོད་ཀྱི་གནས་ཚུལ་དེའི་ནང་ལ་ཡིན་ནའི་རྒྱ་ནག་གཞུང་གི་མི་འབོར་སྤོ་ཤུགས་ཤུགས་ཆེན་པོ་བྱས། ཨ་ནི་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དང་དེ་འདྲའི་ཐོག་ནས་བོད་ནང་ལ་ངོ་རྒོལ་མང་པོ་བྱུང་གི་ཡོད་རེད། ད་དེ་ནས་ངས་བཀའ་འདྲི་གཞན་ཞུ་ཡས་གཅིག་ལ། ནུབ་ཕྱོགས་ཡུལ་གྲུ་ནང་ལ་ད་འཇིགས་སྐུལ་དྲག་སྤྱོད་པའི་དཀའ་རྙོག་དེ་རིམ་པས་འཕྲད་ཡོང་གི་ཡོད་རེད། ད་དེ་སྔོན་གྲགས་ཆེ་བ་དེ་ཨ་རིའི་ནང་ལ་9་11་གི་དོན་རྐྱེན་དེ་བྱུང་བ་རེད། ད་དེའི་རྗེས་སུ་ཨ་ནི་ཧྥ་རན་སི་ནང་ལ་ཆར་ལི་ཧེབ་དོ་གི་གནས་ཚུལ་དེ་བྱུང་བ་རེད། སོང་ཙང་ད་ད་དུང་ཡིན་ན་ཡང་ད་འཇིགས་སྐུལ་དྲག་སྤྱོད་པ་རེ་ཟུང་རེ་ཟུང་ཅིག་གི་ཡོང་གི་ཡོད་རེད། ད་འབྱུང་འགྱུར་དེ་ཡོང་ཉེན་ཆེན་པོ་འདུག་ཟེར་ཏེ་དེ་འདྲ་གསུང་དུས་དེ་གདོང་ལེན་བྱ་ཕྱོགས་ག་འདྲས་རེད་ཅེས་ཡོད་ན། ཨ་མེ་རི་ཀ་དང་ནུབ་ཕྱོགས་ཡུལ་གྲུ་ཚོས་ད་འཇིགས་སྐུལ་དྲག་སྤྱོད་པ་དེ་འགོག་ཐབས་ག་འདྲས་ཐོག་ནས་བྱེད་དགོས་ཀྱི་རེད། ལགས་རེད། ད་སྤྱིར་བཏང་ད་ལྟ་ཁ་ཅིག་གིས་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ནང་ལ་ད་འཇིགས་སྐུལ་ལས་འགུལ་གྱི་དེ་ཞེ་པོ་ཅིག་འཕེལ་གྱི་འདུག་ཟེར་བྱས་བྱས་སེམས་འཚབ་བྱེད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ཐོག་འདི་ཙམ་གྱིས་ནུས་པ་ཆེན་པོ་རུ་དེ་ག་གེ་ཐོན་གྱི་མེད་པ་རེད། ད་ཡིན་ནའི་མི་ཁ་ཆེའི་ཆོས་ལུགས་ལ་དད་པ་བྱེད་མཁན་ཕྲན་བུ་ཕྲན་བུ་མང་རུ་འགྲོ་གི་ཡོད་པ་དེ་དངོས་འབྲེལ་རེད། ད་ཡིན་ནའི་འཇིགས་སྐུལ་ལས་འགུལ་དང་ད་ལྟ་ད་ནུབ་ཕྱོགས་དང་ཤར་ཕྱོགས་ཀྱི་འཁོན་འཛིན་ཟེར་ཡས་མི་འདུག་ཁ་ཆེའི་ཆོས་ཁ་ལ་འཁྱེར་བྱས་ད་གང་ལྟར་འཇིགས་སྐུལ་ལས་འགུལ་སྤེལ་མཁན་དེ་ཚོ་དང་དེའི་འགལ་ཟླའི་ཐོག་ལ་ད་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ད་ཐབས་ཤེས་མངོན་གསལ་དོད་པོ་གཅིག་ནི་འདས་པའི་ལོ་10་15་ནང་ལ་ཨ་མི་རི་ཀ་དང་གཙོ་བོ་ཨ་མི་རི་ཀ་ཨ་ནི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཨི་རག་དང་ཨབ་གྷ་ནི་སི་ཐན་ནང་ལ་ད་དྲག་པོའི་ཐོག་ནས་རྙོག་འཛིང་སངས་ཡག་གི་ད་དམག་རང་བརྒྱབ་པ་དེ་དངོས་འབྲེལ་རེད། ཨ་ནི་དམག་འདི་བརྒྱབ་བྱས་ད་མཐའ་མ་ཐག་ཆོད་པ་རེད་པས་ཟེར་ན་ཐག་ཆོད་པའི་བཟོ་ཅིག་རེད། གྲུབ་འབྲས་ཐོན་པ་རེད་པས་ཟེར་ན་གསལ་པོ་ཞེ་དྲག་ཡོད་མ་རེད། རྒྱལ་ཁ་ཐོབ་པ་རེད་ཟེར་ནའི་གསལ་ལ་མ་གསལ་ཅིག་ཅིག་འགྲོ་བ་རེད། ཡིན་ནའི་མི་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ནང་ལ་གནས་ཚུལ་དེ་ཚོའི་ཐོག་ལ་སྤྱིར་བཏང་བགྲོ་གླེང་ཆེན་པོ་དང་ཨ་ནི་མཁས་པ་དང་འདྲ་མི་འདྲ་དེ་ཐབས་ཤེས་འཚོལ་དུས། ཐབས་ཤེས་གཞན་པ་གཅིག་ཁོང་ཚོས་ཞི་བའི་ཐོག་ནས་བྱེད་དགོས་རེད། དཔེར་ན་ད་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འདི་ཞི་བའི་ཐོག་ནས་བོད་དང་རྒྱ་ནག་ནང་འགྱུར་བ་འགྲོ་ཡག་གི་ཐབས་ཤེས་ཡིན་ཟེར་བ་རེད། ད་ག་ནང་བཞིན་དབུས་ཨེ་ཤ་ཡ་ཁ་ཆེའི་ལུང་པ་དང་ཨ་རབ་ལུང་པའི་ནང་ལ་ཁྱབ་ཡག་གི་རླུང་འཕྲིན་ལས་ཁུངས་ཆེན་པོ་ཅིག་ཡོད་རེད་ཡ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་འདྲ་པོ་ཅིག་དེའི་ནང་ལ་ཕལ་ཆེར་ལས་བྱེད་སྟོང་ཕྲག་གཉིས་གསུམ་ཅིག་མེད་འགྲོ། ཨ་ནི་ཕོན་ཆེན་པོ་ཐོག་ནས་ལྟ་བ་སྐོར་སྐད་བཤད་ཡོད་མ་རེད། སྤྱིར་བཏང་གསར་འགྱུར་ཨ་ནི་གཅིག་དམངས་གཙོའི་རྒྱལ་ཁབ་ཁག་གི་ད་གུ་ཡངས་ཀྱི་རང་དབང་དང་གཏམ་བརྗོད་རང་དབང་དེ་ཚོའི་སྐོར་བཤད་བྱས་ད་ཞི་བའི་ཐོག་ནས་གཅིག་འགྱུར་བ་བཏང་ཡག་དང་བསམ་བློར་ཁྱད་པར་འགྲོ་ཡག་གི་ཐབས་ཤེས་ད་དེ་ཐབས་ཤེས་གཞན་པ་དེ་དེ་རེད། ཞི་བའི་ཐོག་ནས། ལགས་རེད། ད་ནི་སྐུ་ངོ་བཀའ་གནང་བ་གཞིར་བཟུང་རྩ་བའི་ཨ་མི་རི་ཀའི་སྲིད་གཞུང་གི་ཐོག་ནས་ཡིན་ནའི་རླུང་འཕྲིན་བརྒྱུད་བྱས་མང་གཙོའི་གོ་རྟོགས་སྤེལ་ཡ་རེད། འགྲོ་བ་མིའི་ཐོབ་ཐང་གི་གོ་རྟོགས་སྤེལ་ཡ་ད་དེ་ཚོ་གནང་གི་ཡོད་རེད་ས། ཡིན་ན་ཡང་དྲི་བ་གཞན་པ་གཅིག་འཇིགས་སྐུལ་དྲག་སྤྱོད་པ་འདི་གས་ཁ་ཆེ་ཐལ་སྤྱོད་པ་འདི་གས་ཆགས་ཀྱི་ཡོད་རེད། མཐའ་གཉིས་སུ་ལྷུང་བའི་ཧ་ཅང་གི་ལྟ་བ་མཁྲེགས་བཟུང་འཛིན་མཁན་དེ་ཚོ་རེད། ད་ཡིན་ན་ཡང་ཁ་ཆེ་ཐེར་འབུམ་གཅིག་ལྷག་ཡོད་པ་སོང་ཙང་ཁ་ཆེ་ཁྱོན་ཡོངས་འདི་ཨ་ནི་མཐའ་གཉིས་སུ་མ་ལྷུང་བའི་ཁ་ཆེ་ཆོས་ཀྱི་རྗེས་འབྲང་པ་ཚད་ལྡན་མང་པོ་ཡོད་རེད། ད་ཁོ་རང་ཚོའི་ལས་འགན་ཞེ་པོ་ཆགས་ཀྱི་ཡོད་རེད། འཇིགས་སྐུལ་དྲག་སྤྱོད་པ་ལ་གོ་སྐོན་སློབ་གསོ་བྱེད་དགོས་རེད་ཟེར་འདི་འདྲས་ཡང་གསུང་གི་རེད་འདུག་ད་དེ་དངོས་གནས་རེད། ད་འདས་པའི་ལོ་10་20་ནང་ནས་རྙོག་དྲ་ཞི་རབ་དེ་ཚོ་ལངས་ཡོང་དུས་ནས་ནུབ་ཕྱོགས་ནང་ལ་ཤུགས་ཆེ་ཟེར་གི་བ་རེད། ཨ་ནི་ཁ་ཆེ་ཆོས་ལུགས་འདི་འཇིགས་སྐུལ་ལས་འགུལ་སྤེལ་མཁན་གྱི་ཆོས་ལུགས་མེད་ན། ཨ་ནི་ཁ་ཆེ་ཆོས་ལུགས་ཡང་དག་པ་དང་དབུ་ཁྲིད་ཡང་དག་པ་དེ་ག་པར་ཡོད་རེད། གསུང་འབྱོན་གྱི་མི་འདུག་ཅེས་བྱས་གླེང་སློང་ཞེ་དྲག་ཡོད་རེད། ཨ་ནི་དོན་དམ་ལ་མིའི་ཁ་ཆེའི་སྤྱི་ཚོགས་ནང་ལ་རེད། ཨ་རབ་རྒྱལ་ཁབ་ནང་ལ་སློབ་སྦྱོང་ཡོད་པ། ཤེས་ཚད་ཡོད་པ། དངོས་གནས་ཆོས་སེམས་དངོས་གནས་ཡོད་པ་མང་པོ་ཡོད་པ་འདྲ་འདུག་སྟེ། ཁོང་ཚོའི་ཕྲན་བཤད་ནུས་ཚད་རུ་བྱས་བྱས་གོ་སྐབས་རུ་ཅིག་རག་གི་མེད་པ་འདྲ། ད་ཡིན་ནའི་ཉེ་ཆར་རང་གནས་ཚུལ་གསར་པ་དེ་ད་གསར་འགྱུར་བརྒྱུད་ལམ་ནང་ལ་མཁྱེན་གྱི་རེད། ཇོར་ཌན་ལུང་པའི་གནམ་དམག་གི་དམག་དཔོན་ཅིག་འཇིགས་སྐུལ་ལས་འགུལ་སྤེལ་མཁན་ཚོས་ཟིན། དེ་ནས་ཁོ་རང་རྦད་མེ་སྲེག་བཏང་འདུག་རྦད་ད་གདུག་རྩུབ་བྱས་བྱས། དེའི་རྐྱེན་གྱིས་ད་གཞི་ནས་ཨ་རབ་ལུང་པའི་ནང་ལ་ཁ་ཆེའི་སྤྱི་ཚོགས་ནང་ལ་གླེང་སློང་ཆེན་པོ་བྱུང་གི་ཡོད་པ་འདྲ། ད་དངོས་གནས་ང་ཚོའི་སྤྱི་ཚོགས་འདི་ད་འདི་རེད་པས། ད་རྦད་ད་ཀླ་ཀློ་ནང་བཞིན་གྱི་ལས་ཀ་འདི་འདྲ་བྱེད་ཡ་འདི་རེད་པས། ད་དཀའ་ངལ་འདི་སངས་ཡ་འདི་ད་ང་རང་ཚོའི་ནང་ཁུལ་གྱི་འདི་རེད། མ་གཞི་ག་དུས་ཡིན་ནའི་ཕྱི་ལོགས་ལ་ཁ་འདྲི་བྱེད་ཡ་མི་འདུག་ཟེར། འདི་གླེང་སློང་ཆེན་པོ་བྱུང་དུས་གཅིག་བྱས་ན་ད་ད་རེས་ཀྱི་གནས་ཚུལ་འདི་ནས་བྱས་བྱས་ད་འཇིགས་སྐུལ་ལས་འགུལ་ནང་ལ་ ཁ་ཆེ་སྤྱི་ཚོགས་རང་ནང་ལ་ད་བཤད་མཁན་ཚོས་གཅིག་བྱས་ནུས་པ་གསར་པ་ཞིག་སྤེལ་གྱི་རེད་ཟེར་དེ་འདྲ་བཤད་ཀྱི་འདུག་བ། ལགས་རེད། ད་ལྟ་གོང་བཀའ་གནང་བ་གཞིར་བཟུང་ཉེ་ལམ་རང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཧ་ཡེ་གསོལ་མགྲོན་ཁང་ནང་ལ་ཁ་ཆེའི་ཆོས་དཔོན་གཅིག་དང་དེ་མིན་ཁ་ཆེའི་རོགས་ཚོགས་ལ་སོགས་པ་དེ་འདྲའི་གི་སྡེ་ཁག་གི་འགན་འཛིན་མི་སྣ་དྲུག་བཅས་དེར་འདུས་པའི་མི་སྣ་100་ཙམ་ཅིག་གི་སྐོར་ལ་ཁ་ཆེའི་ཆོས་ཀྱི་སྤྱི་ཚོགས་ཞབས་ཞུ་བྱ་ཕྱོགས་སྐོར་ལ་བགྲོ་གླེང་ཞིག་གནང་རྗེས་སྐབས་དེ་དུས་ནས་༸གོང་ས་མཆོག་གིས་ད་གང་ལྟར་ཁ་ཆེའི་ལྟ་བ་འདིའི་ཐོག་ལ་གོ་བ་ལོག་སྒྲུབ་བྱ་རྒྱུ་ཡོད་མ་རེད། བཀའ་ནན་པོ་ཞིག་གནང་སོང་། སོང་ཙང་ད་འཇིགས་སྐུལ་དྲག་སྤྱོད་པའི་དཀའ་རྙོག་འདི་ད་ལྟ་འཛམ་གླིང་ནང་ཇེ་ཆེར་འགྲོ་བཞིན་པ་སོང་ཙང་། ད་ཁྱོན་ཡོངས་ནས་འཛམ་བུ་གླིང་གི་འཇིགས་སྐུལ་དྲག་སྤྱོད་པའི་དཀའ་རྙོག་འདི་ད་མགྱོགས་མྱུར་སེལ་ཐུབ་པའི་བཟོ་འདྲ་ཅིག་ཆགས་ཀྱི་རེད། ཡང་དུས་ཡུན་རིང་པོའི་རིང་ལ་ད་དཀའ་རྙོག་འདི་དེ་འདྲས་བྱས་བྱས་གནས་བསྡད་རྒྱུ་ཅིག་ལ་དགོངས་པ་བཞེས་ཀྱི་ཡོད་ན་དེ་སྐུ་ངོ་གཟིགས་ཕྱོགས་ག་འདྲ་ཅིག་ཡོད་ན། ད་དེ་མིན་འགྲོ་ལོ། ད་ཆོས་ལུགས་རང་དང་ཆོས་ཀྱི་ལྟ་བ་ཐོག་ནས་རྩོད་གཞི་ཟེར་ནས་མི་འདུག་གླེང་སློང་འདི་ད་གནས་སྐབས་ཅིག་བསྡད་ཀྱི་རེད། ད་ཆོས་དང་ལྟ་བ་གི་རིགས་འདི་རེད་པ། ད་ངས་ད་མཁས་པའི་ཐོག་ནས་བཤད་ཀྱི་མེད། ད་སྤྱིར་བཏང་འཛམ་བུ་གླིང་ནང་དེ་འདྲས་རེད་འདུག་ཨ། ད་ཡིན་ནའི་འཇིགས་སྐུལ་ལས་འགུལ་སྤེལ་མ་དྲག་པོ་བྱས་མ་བྱས་ད་སྤྱི་ཚོགས་ནང་སོ་སོའི་སྤྱི་ཚོགས་ནང་དྲང་པོ་དང་སྙོམས་པོ་ཅིག་ཡོད་མེད་ཟེར་ད་དེ་དངོས་སུ་རང་ད་མི་མང་གིས་རྣམ་འགྱུར་བསྟན་གྱི་ཡོད་རེད། འོས་བསྡུ་གི་ཡོད་རེད། ལུང་པ་སྤོ་གི་ཡོད་རེད། འདིས་ཁྱད་པར་འགྲོ་གི་རེད་ཟེར། ལགས་རེད། ཐུགས་རྗེ་གནང་། གོང་གསན་མཁན་རྣམ་པ་ཚོ། འཛམ་གླིང་ནང་ལ་འཇིགས་སྐུལ་དྲག་སྤྱོད་པའི་ལས་འགུལ་འདི་གཞི་རྒྱ་ཇེ་ཆེར་འགྲོ་བཞིན་པ་དང་། ལྷག་པར་དུ་ཁ་ཆེའི་ཡུལ་གྲུ་ཁག་ནང་དཀའ་རྙོག་དེ་ཆེན་པོ་ཡོད་པ་སོང་ཙང་ད་ཅིག་རྒྱལ་སྤྱི་དང་ཁ་ཆེའི་ཆོས་མཐའ་གཉིས་སུ་མ་ལྷུང་བ་ཚད་མར་འཛིན་པའི་ཆོས་པ་ཚོས་དེའི་ཐོག་ལ་གདོང་ལེན་བྱ་ཕྱོགས་ཇི་དགེའི་སྐོར་ལ་ང་ཚོས་བགྲོ་གླེང་ཞུས་ཟིན་པ་ཡིན། བགྲོ་གླེང་ཞུ་ཡུལ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡིན། ཁོང་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་རིང་དཔྱད་གླེང་གི་ལེ་ཚན་གཙོ་སྐྱོང་མཁན་ཚེ་བརྟན་རྣམ་རྒྱལ་ལགས་དང་འགན་འཛིན་བསྟན་འཛིན་བཀྲས་མཐོང་ལགས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཤམ་དུ་བོད་ནང་གི་གཞས་པ་ཤི་ཏི་ལགས་ཀྱིས་བཏང་བའི་ཞི་བདེ་ཞེས་པའི་གླུ་གཞས་དེ་ལ་ཅིག་ལྟ། དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་ཐུགས་རྗེ་ཆེ། ད་རྣམ་པ་ཚོ་བདེ་མོ་བཞུགས།